རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། འཇིག་རྟེན་མིག་འབྱེད་དྲ་བརྙན་བརྒྱུད་ལམ་འདིའི་ཐོག་ནས་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོའི་འཆད་ཁྲིད་གསན་གཟིགས་གནང་མཁན་ཡོངས་ལ་དགའ་བསུ་ཞུ་བ་དང་འབྲེལ། དེ་རིང་གི་འཆད་ཁྲིད་རིམ་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་གི་འཆད་ཁྲིད་རིམ་པ་དེ་ལ་ལས་ཚིག་དབྱེ་བ་བདུན་ལྡན་འདི་མར་ཞུ་ཡ་ཡིན། ད་ལེ་ཚན་སྔ་མའི་ནང་ལ་ལས་ཚིག་དབྱེ་བ་དགུ་ལྡན་འདི་ལེགས་པར་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་བྱ་བྱེད་ཐ་དད་པའི་ལས་ཚིག་གི་དབྱེ་བ་དེ་ལ་ལས་ཚིག་དབྱེ་བ་བདུན་ལྡན་འདི་མར་ཞུ་ཡ་ཡིན། དེ་ཡང་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་རྟགས་འཇུག་གི་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་གསུངས་པ་དེ་གཞི་བཞག་བྱས་ནས། ད་ཁོང་གིས་གསུངས་ཡོང་དུས་བྱ་བྱེད་ཐ་དད་པའི་ལས་ཚིག་དེ་ལ་དབྱེ་ཡོང་དུས། དབྱེ་བ་དེ་ལ་ལས་ཚིག་དབྱེ་བ་དགུ་ལྡན་དང་ལས་ཚིག་དབྱེ་བ་བདུན་ལྡན་ཟེར་རྣམ་པ་གཉིས། གཉིས་ཀྱི་ནང་ནས་དང་པོ་གོང་དུ་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་ལས་ཚིག་དབྱེ་བ་བདུན་ལྡན་ཟེར། ད་སྤྱིར་བཏང་ལས་ཚིག་དབྱེ་བ་བདུན་ལྡན་དེ་ལ། ཁོ་རང་སྡོམ་ཚིག་གི་དབང་དུ་བཏང་ནས་ལས་ཚིག་དབྱེ་བ་བདུན་པོ་དེ་གང་དང་གང་ཡིན་ཟེར་ནས་ངོས་བཟུང་བ་ཡིན་ན། ཁོང་ག་རེ་གསུངས་ཡོད་ཟེར་ན། བྱེད་པོ་ལས་དང་བྱེད་ལས་བྱ་བའི་ལས། བྱེད་ལས་མ་འོངས་བྱེད་བཞིན་ད་ལྟ་བ། འདས་པ་བཅས་ལ་དབྱེ་བ་བདུན་ལྡན་གྱི་ལས་ཚིག་ཅེས་པའི་ཐ་སྙད་འཇུག་པ་ཡིན་ཟེར་ནས། ད་འདི་གི་ལས་ཚིག་དབྱེ་བ་བདུན་ལྡན་གྱི་སྡོམ་ཚིག་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་གསུངས་པ་དེ་ག་རང་དེ་བྲིས་བཞག་ཡོད། ད་དེའི་ཐོག་ནས་ལས་ཚིག་དབྱེ་བ་བདུན་ལྡན་དེ་ངོས་འཛིན་ཞུས་པ་ཡིན་ན། དང་པོ་དེ་ལ་ནི་བྱེད་པོ། གཉིས་པ་ལས། གསུམ་པ་བྱེད་ལས། བཞི་པ་བྱ་བའི་ལས། ལྔ་པ་བྱེད་ལས་མ་འོངས་པ། དྲུག་པ་བྱེད་བཞིན་ད་ལྟ་བ། བདུན་པ་འདས་པ་ཟེར་ནས། ད་འདི་དབྱེ་བ་བདུན་ཏག་ཏག་ཡོད་རེད། འདི་ལྟ་བུ་འདས་པ་བཅས་ལ་ནི་དབྱེ་བ་བདུན་ལྡན་གྱི་ལས་ཚིག་ཅེས་པའི་ཐ་སྙད་འཇུག་པ་ཡིན་གསུངས། དེ་ཡིན་དུས་ད་བྱེད་པ་པོ་དང་གཅིག་ལས་སམ་བྱ་བའི་ཡུལ་དང་གཉིས། བྱེད་ལས་དང་གསུམ། བྱེད་ལས་བྱ་བའི་ལས་བྱ་ལས་དང་བཞི། ཨ་ནི་བྱེད་ལས་མ་འོངས་པ་དང་ལྔ། བྱེད་བཞིན་ད་ལྟ་བ་དང་དྲུག་ཨ་ནི་འདས་པ་དང་བདུན་ཟེར་ནས། ད་འདི་ལ་ལས་ཚིག་དབྱེ་བ་བདུན་གསུངས། ད་ཁ་སང་གོང་དུ་ལས་ཚིག་དབྱེ་བ་དགུ་ལྡན་སྐབས་སུ་ཡང་འདི་བདུན་པོ་དེ་ཆ་ཚང་ཡོད་རེད། ཡིན་ན་ཡང་ལས་ཚིག་དབྱེ་བ་དགུ་ལྡན་སྐབས་སུ་ཡོད་ལ། ལས་ཚིག་དབྱེ་བ་བདུན་ལྡན་སྐབས་སུ་མེད་པ་ག་རེ་ཡོད་མ་རེད་ཟེར་ན། ད་གཉིས་ཡོད་མ་རེད། དགུ་གི་ནང་ནས་གཉིས་མར་འཐེན་བཞག་ན་དེ་བདུན་ཆགས་འགྲོ་རེད། གཉིས་ག་རེ་ཡོད་མ་རེད་ཟེར་ན། སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་རྣམ་པ་གཉིས་པོ་དེ་ལས་ཚིག་དབྱེ་བ་བདུན་ལྡན་དེའི་ནང་ལ་མེད། ལས་ཚིག་དབྱེ་བ་དགུ་ལྡན་གྱི་ནང་ནས་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་པོ་དེ་མར་ཕུད་བཞག་པ་ཡིན་ན། དེ་དབྱེ་བ་བདུན་ཏག་ཏག་ལྷག་འགྲོ་གི་རེད། དེ་ག་རང་རེད། ད་ལས་ཚིག་དབྱེ་བ་འདི་བྱེད་པོ་ལས་དང་བྱེད་ལས་བྱ་བའི་ལས། བྱེད་ལས་མ་འོངས་བྱེད་བཞིན་ད་ལྟ་འདས་པ་ཟེར་ཡ་དེ། ཁ་སང་གོང་དུ་ལས་ཚིག་དབྱེ་བ་དགུ་ལྡན་སྐབས་སུ་བཤད་པའི་བྱེད་པོ་ལས་དང་བྱེད་ལས་བྱ་བའི་ལས། བྱེད་ལས་མ་འོངས་བྱེད་བཞིན་ད་ལྟ་འདས་པ་ཟེར་དེ་ག་རང་རེད། གཅིག་པ་གཅིག་རྐྱང་རེད། ཡང་ལས་ཚིག་དབྱེ་བ་དགུ་ལྡན་སྐབས་ཀྱི་བྱེད་པོ་ལས་དང་བྱེད་ལས་བྱ་བའི་ལས་ཟེར་ཡ་དེ་ཁ་ཁ་ཅིག་དང་། ལས་ཚིག་དབྱེ་བ་བདུན་ལྡན་སྐབས་ཀྱི་བྱེད་པོ་ལས་དང་བྱེད་ལས་བྱ་བའི་ལས་ཟེར་ཡ་དེ་ཁ་ཁ་ཅིག་འོ་དེ་འདྲས་མ་ཡིན་པ་བྱས་ཁོ་རང་དབྱེ་བ་གི་མིང་དེ་གཅིག་པ་གཅིག་རྐྱང་རེད། ད་དོན་དག་དེ་ཁོ་རང་ཅུང་ཟད་མ་འདྲ་བ་སླེབས་ཡོང་ར། ད་གཙོ་བོ་དོན་དག་མ་འདྲ་བ་སླེབས་ས་དེ་བྱེད་པོ་ཟེར། དང་པོ་དེ་བྱེད་པ་པོ་ཟེར་ཡ་དེ་སྒང་ལ་སླེབས་ཡོང་གི་རེད། ད་འོ་དེ་གི་ཐོག་ནས་དང་པོ་ལས་ཚིག་དབྱེ་བ་བདུན་ལྡན་གྱི་དབྱེ་བ་བདུན་པོ་དེ་ངོས་བཟུང་བྱས། ད་དེའི་རྗེས་སུ་དཔེར་བརྗོད་དང་བཅས་པའི་སྒོ་ནས་རེ་རེ་བཞིན་དུ་ཞུ་ཆོག་ད་དེ་ལྟ་བུའི་གི་ལས་ཚིག་དབྱེ་བ་བདུན་ལྡན་དེ་ལ་དབྱེ་སོང་བ་ཡིན་ན་རྩ་བའི་དབྱེ་བ་རྣམ་པ་གཉིས་ཡོད། གཉིས་ནང་ནས་གཉིས་ག་རེ་རེད་ཟེར་ན། དང་པོ་དེ་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན། གཉིས་པ་དེ་བྱེད་པ་པོ་མེད་ཅིང་བྱེད་པ་ཙམ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཟེར་ནས་རྣམ་པ་གཉིས་ཡོད། ད་ཁ་སང་གོང་དུ་ཞུས་པའི་ལས་ཚིག་དབྱེ་བ་དགུ་ལྡན་དང་དེ་རིང་ཞུས་པའི་ལས་ཚིག་དབྱེ་བ་བདུན་ལྡན་གཉིས་པོ་དེ་ལ་ཁྱད་པར་དེ་གཙོ་བོ་ག་པར་འགྲོ་གི་རེད་ཟེར་ན། དེ་བྱེད་པ་པོ་ཟེར་དེ། བྱེད་པ་པོ་ཟེར་དེ་གི་ཐོག་ནས་ཨ་ནི་ཁྱད་པར་འགྲོ་གི་ཡོད། ཨ་ནི་ད་སྤྱིར་བཏང་ལས་ཚིག་དབྱེ་བ་དགུ་ལྡན་དང་བདུན་ལྡན་གཉིས་དེ་བྱེད་པ་པོ་གི་ཐོག་ནས་ཨ་ནི་ཁྱད་པར་འགྲོ་གི་ཡོད། ད་ཁ་སང་གོང་དུ་ལས་ཚིག་དབྱེ་བ་ད་ད་ལྟ་འོག་ལ་ཞུ་ཆོག་རེད། ད་ལས་ཚིག་དབྱེ་བ་བདུན་ལྡན་ཁོ་རང་གི་ཡང་ནང་གསེས་ཀྱི་དབྱེ་བ་གཉིས་པོ་དེ་ཡང་ག་རེ་གི་ཐོག་ནས་ཁྱད་པར་འགྲོ་གི་རེད་ཟེར་ན། བྱེད་པ་པོ་དེ་གི་ཐོག་ནས་ཁྱད་པར་འགྲོ་གི་ཡོད། དབྱེ་བ་དང་པོ་དེ་ལ་ག་རེ། བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན། གཉིས་པ་དེ་ག་རེ། བྱེད་པ་པོ་མེད་པ་ཟེར། ད་གཉིས་པ་དེ་ལ་བྱེད་པ་པོ་དང་བྱེད་པ་གཉིས་ཀྱི་ནང་ནས་བྱེད་པ་ཡོད་མ་རེད། ཡིན་ན་ཡང་ག་རེ་ཡོད་རེད་ཟེར་ན། བྱེད་པ། བྱེད་པ་ཙམ་དང་འབྲེལ་བ། ད་བྱེད་པ་ཙམ་ཟེར་དགོས་རྒྱུ་མཚན་དེ་བྱེད་པ་པོ་མེད་པའི་རྒྱུ་མཚན་གྱིས་ད་ཁོ་རང་བྱེད་པ་ཙམ། བྱེད་པ་རྐྱང་པ། བྱེད་པ་གཅིག་པུ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཟེར། འོ་དེ་ད་གཙོ་བོ་ཁྱད་པར་འགྲོ་ས་དེ་དེའི་ཐོག་ནས་འགྲོ་གི་ཡོད་ཟེར། འོ་ད་དེ་གི་ཐོག་ནས་དང་པོ་དེ་ལ་ལས་ཚིག་དབྱེ་བ་བདུན་ལྡན་གྱི་སྡོམ་བྱང་གི་ཐོག་ནས་དབྱེ་བ་བདུན་པོ་དེ་ངོས་བཟུང་། དེ་ལྟ་བུའི་དབྱེ་བ་བདུན་ལྡན་དེ་ལ་ཡང་རྩ་བའི་དབྱེ་བ་ག་ཚོད་ཡོད་ཟེར་ན། ནང་གསེས་དབྱེ་བ་རྣམ་པ་གཉིས་ཡོད་ཟེར། དེ་དང་པོ་ངེས་པར་དུ་མཁྱེན་དགོས་རེད། ད་དེའི་རྗེས་སུ་དང་པོ་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་དེ་མར་རིམ་པ་བཞིན་དུ་གོ་དོན་དང་བཅས་པ་དཔེར་བརྗོད་དང་བཅས་པ་ཞུ་གི་ཡིན། འོ་ད་དབྱེ་བ་གཉིས་ཀྱི་ནང་ནས་དང་པོ། བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཟེར། ད་འདི་མ་ཐོག་མར་ཞུ་གི་ཡིན། ད་དེ་ལ་ཡང་གོ་དོན་གྱི་དབང་དུ་བཏང་ན་ལས་ཚིག་གང་ཞིག་ཁྱད་པར་གསུམ་ལྡན། ཁ་སང་གོང་དུ་ལས་ཚིག་དབྱེ་བ་དགུ་ལྡན་ལ་ཞུས་པ་ནང་བཞིན། ད་ཡིན་ན་ཡང་ལས་ཚིག་དབྱེ་བ་དགུ་ལྡན་དེ་ཡང་ལས་ཚིག་གང་ཞིག་ཁྱད་པར་གསུམ་ལྡན་ཆགས་ཀྱི་ཡོད་རེད། ལས་ཚིག་དབྱེ་བ་བདུན་ལྡན་དེ་ཡང་ལས་ཚིག་གང་ཞིག་ཁྱད་པར་གསུམ་ལྡན་ཆགས་ཡོད། ཡིན་ན་ཡང་ཁྱད་པར་གསུམ་པོ་དེ་མ་འདྲ་བ། ཁྱད་པར་གསུམ་པོ་དེ་ཡང་མ་འདྲ་བ་ཟེར་དུས་གཙོ་བོ་མ་འདྲ་ས་དེ་ག་བ་ཡོད་རེད་ཟེར་ན་ཁྱད་པར་གསུམ་པ་དེ་ལ་ཐུག་གི་ཡོད། དེ་ཡིན་དུས་ད་ད་ལྟ་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་དེ་གི་ཁྱད་པར་གསུམ་ཚང་དགོས། ངེས་པར་དུ་ཚང་དགོས་པ་དེ་ག་རེ་ཡིན་ཟེར་ན། དང་པོ་དེ་ལ་བྱ་བྱེད་ཐ་དད་པ་ཡིན་པ། གཉིས་པ་དེ་བྱེད་པ་པོ་སེམས་ལྡན་ཡིན་པ། གསུམ་པ་དེ་དེ་ཡང་སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་ཞིག་ཡིན་པ་ཟེར་ནས། ད་འདི་ཁྱད་ཆོས་གསུམ་དེ་ཚང་སོང་བ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཟེར་ཡ་དེ་ཆགས་ཀྱི་ཡོད། ལས་ཚིག་དབྱེ་བ་བདུན་ལྡན་ལ་ཡང་དབྱེ་བ་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་དེ་ཏག་ཏག་འགྲོ་གི་ཡོད། ད་དེ་ལྟ་བུའི་གི་ཁྱད་པར་གསུམ་པོ་དེ་ལྡན་ན་ལས་ཚིག་དབྱེ་བ་བདུན་ལྡན་རྩ་བ་ཉིད་ནས་ཆགས་ཀྱི་མེད། འོ་འདུག་བྱས་ནས། ད་ལས་ཚིག་དབྱེ་བ་དགུ་ལྡན་དང་ལས་ཚིག་དབྱེ་བ་བདུན་ལྡན་དབང་དུ་བཏང་ཤེ་ན། ལས་ཚིག་དབྱེ་བ་དགུ་ལྡན་གྱི་ཁྱད་པར་གསུམ་གྱི་ནང་ལ་བྱ་བྱེད་ཐ་དད་པ་ཡིན་པ་ཟེར་ཡ་དེ་ཡོད་རེད། བྱེད་པ་པོ་སེམས་ལྡན་ཡིན་པ་ཟེར་ཡ་དེ་ཡོད་རེད། དེ་ཡིན་དུས་ཙང་ནི་ད་འདི་གཉིས་འགྲེལ་བཤད་རྒྱག་མི་དགོས་པ་བྱས། ད་ག་རེ་ཁྱད་པར་ཡོད་རེད་ཟེར་ན། ཁ་སང་གོང་དུ་དེ་ཡང་སྨྲ་ཤེས་དོན་གོ་བ་ཡིན་པའི་བྱེད་པ་པོ་ཞིག་ཡིན་པ་ཟེར་ནས་ལས་ཚིག་དབྱེ་བ་དགུ་ལྡན་ལ་འདི་བཞག་ཡོད་རེད། ད་ལྟ་སྐབས་སུ་བབ་པ་ལས་ཚིག་དབྱེ་བ་བདུན་ལྡན་བཤད་ཡོང་དུས་དེ་ཡང་ལས་ཚིག་དབྱེ་བ་བདུན་ལྡན་གྱི་ནང་ནས་ཡང་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་དེ་བཤད་ཡོང་དུས་ག་འདྲ་ཡིན་དགོས་རེད་ཟེར་ན། དེ་ཡང་ཟེར་དུས་བྱེད་པ་པོ་སེམས་ལྡན་ཡིན་པ་དེ་ཡང་སྨྲ་ཤེས་པ་དང་དོན་གོ་བ་མ་ཡིན་པ་ཞིག་ཡིན་དགོས་རེད། སྨྲ་མི་ཤེས་པ་དང་དོན་མི་གོ་བ་ཅིག་འོ་དེ་འདྲའི་གི་བྱེད་པ་པོ་ཞིག་ཡིན་པ་ཅིག་ངེས་པར་དུ་དགོས་ཀྱི་རེད་ཟེར། ད་དེ་ལྟ་བུའི་གི་ཁྱད་ཆོས་གསུམ་པོ་འདི་ལྡན་སོང་བ་ཡིན་ན་དེ་ནི་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཟེར་དེ་ཆགས་ཀྱི་ཡོད། ད་དེ་ཡང་དཔེར་བརྗོད་ཀྱི་དབང་དུ་བཏང་བཞག་ན། དེ་ལ་ངས་དཔེར་བརྗོད་བཞི་བཀོད་ཡོད། ད་དཔེར་བརྗོད་དང་པོ་དེ། ཉན་ཤུལ་མཁྱེན་རབ་འོད་ཟེར་ཁོང་རང་གི་རྟགས་འཇུག་གི་དཀའ་འགྲེལ་གནད་ཀྱི་སྒྲོན་མེའི་ནང་གི་དཔེར་བརྗོད་དེ་ག་རང་ལུག་གིས་རྩྭ་ཟས་ཟེར་ནས་འོ་འདི་བཀོད་ཡོད། གཉིས་པ་དེ་ཞི་མི་ཡིས་ཙི་ཙི་བཟུང་། འདི་དཔེར་བརྗོད་གསར་བ། སྤྲེའུས་སྦྲང་རྩི་ཕུལ། དཔེར་བརྗོད་གསར་བ། གླང་ཆེན་གྱིས་གནས་ཆུ་འཐུངས། དེ་ཡང་དཔེར་བརྗོད་གསར་བ། དཔེར་བརྗོད་གསར་བ་གསུམ་དེ་བཀོད་བཞག་ཡོད། ད་དང་པོ་རེ་རེ་བཞིན་དུ་འདི་ལས་ཚིག་དབྱེ་བ་དགུ་ལྡན་ཡིན་དང་མ་ཡིན་ཟེར་ན་དེ་ཚོ་ཆ་ཚང་ཡང་ལས་ཚིག་དབྱེ་བ་དགུ་ལྡན་ཆགས་ཀྱི་མ་རེད། གང་ཡིན་ཟེར་ན་ལས་ཚིག་དབྱེ་བ་དགུ་ལྡན་གྱི་ཁྱད་པར་གསུམ་གྱི་ནང་ནས་ཁྱད་པར་གསུམ་པ་དེ་ལྡན་གྱི་མ་རེད། ཁྱད་པར་དང་པོ་དེ་ལྡན་གྱི་རེད། བྱ་བྱེད་ཐ་དད་པ་ཡིན་པ་ཟེར་ཡ་དེ་ལྡན་གྱི་རེད། གང་ཡིན་ཟེར་ན་འདི་ཟས་ཟེར་བའི་གི་བྱ་ཚིག་དེ་གི་ཨ་ནི་བྱ་བའི་ཡུལ་ག་རེ་ཟེར་ན་རྩྭ་དང་བྱེད་པ་པོ་ལུག་གཉིས་པོ་དེ་ཐ་དད་རེད་བ། དེ་ཡིན་པ་སོང་ཙང་བྱ་བའི་ཡུལ་དང་བྱེད་པ་པོ་ཐ་དད་ཡིན་པ་ཟེར་ཏག་ཏག་ལྡན་གྱི་རེད། དེ་ག་ནང་བཞིན་བྱེད་པ་པོ་སེམས་ལྡན་ཡིན་པ་ཟེར་ཡ་དེ་ཡང་ལྡན་གྱི་རེད། དེའི་སྐབས་སུ་བྱེད་པ་པོ་ལུག་རེད། ལུག་དེ་སེམས་དང་ལྡན་པ་གང་ཟག་ཅིག་ཆགས་བསྡད་ཀྱི་རེད་བ། སེམས་ལྡན་ཆགས་བསྡད། ཡིན་ན་ཡང་ད་ག་རེ་ལྡན་གྱི་མ་རེད་ཟེར་ན། ཁ་སང་གོང་གི་ལས་ཚིག་དབྱེ་བ་དགུ་ལྡན་ལ་དེ་ཡང་སྨྲ་ཤེས་དོན་གོ་བ་ཡིན་པའི་བྱེད་པ་པོ་ཞིག་ཡིན་པ་ཟེར་ནས་འདི་སྐད་ཆ་འདི་ཡོད། ད་འདི་ལུག་འདི་སྨྲ་ཤེས། བྱེད་པ་པོ་སེམས་ལྡན་རེད་དེ། ཡིན་ན་ཡང་བྱེད་པ་པོ་སེམས་ལྡན་དེ་ཡང་སྨྲ་ཤེས་དོན་གོ་བ་ཡིན་པ་རེད་པས་ཟེར་ན་སྨྲ་ཤེས་དོན་གོ་བ་མ་ཡིན། ལུག་གིས་སྨྲ་ཤེས་ཀྱི་མ་རེད། དོན་གོ་གི་མ་རེད་བ། དེ་ཡིན་དུས་ཙང་ནི་སྨྲ་ཤེས་དོན་གོ་བའི་བྱེད་པ་པོ་ཞིག་ཡིན་པ་ཟེར་གྱི་ཁྱད་པར་གསུམ་པ་དེ་མི་ལྡན་པ་སོང་ཙང་ཨ་ནི་ཁོ་ལས་ཚིག་དབྱེ་བ་དགུ་ལྡན་ཆགས་ཀྱི་མ་རེད་ཟེར། ད་ད་ལྟ་ལས་ཚིག་དབྱེ་བ་བདུན་ལྡན་གྱི་ནང་ནས་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་དེ་ཆགས་ཀྱི་རེད། ག་འདྲ་ཞིག་ཆགས་འགྲོ་གི་རེད་ཟེར་ན། དེ་ཡང་སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་ཞིག་ཡིན་པ་ཟེར་དེ་ཏག་ཏག་ལྡན་གྱི་རེད། གང་ཡིན་ཟེར་ན་བྱེད་པ་པོ་ལུག་དེ་སྨྲ་ཤེས་པ་དང་དོན་གོ་བ་མ་ཡིན་པ་ཆགས་བསྡད་ཀྱི་འདུག་བ། འདི་ཡིན་དུས་ཙང་ནི་ཁྱད་ཆོས་གསུམ་པ་དེ་ཡང་ལྡན་གྱི་འདུག་བ། དེ་ཡིན་དུས་དེ་ག་རེ་ཆགས་ཟེར་ན་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཡིན། དེ་ག་ནང་བཞིན་ཞི་མི་ཡིས་ཙི་ཙི་བཟུང་ཟེར་ན་ད་ང་རང་ཚོ་འདིར་ས་འཇུ་དགོས་ས་རྐང་པ་བཙུགས་དགོས་ས་དེ་བྱ་ཚིག་དེ་ཆགས་བསྡད་ཡོད་རེད། དེ་བཟུང་ཟེར་བ་དེ། ད་བཟུང་ཞེས་པའི་བྱ་ཚིག་དེ་གི། འདི་བྱ་ཚིག་དེ་ལས་ཚིག་དབྱེ་བ་དགུ་ལྡན་དང་བདུན་ལྡན་ཡིན་ནང་ནས་ག་རེ་ཡིན་ཟེར་ན་བདུན་ལྡན་ཡིན་ཟེར། དགུ་ལྡན་མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སྨྲ་ཤེས་དོན་གོ་བའི་བྱེད་པ་པོ་ཞིག་རེད་མི་འདུག་ཨོ། དགུ་ལྡན་ཡིན་ན་སྨྲ་ཤེས་དོན་གོ་བའི་བྱེད་པ་པོ་ཞིག་ཡིན་དགོས། ད་ད་ལྟ་སྐབས་སུ་བབ་པ་ད་ལས་ཚིག་དབྱེ་བ་བདུན་ལྡན་ཡིན། བདུན་ལྡན་གྱི་ནང་ནས་ག་རེ་ཡིན་ཟེར་ན་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཡིན། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ལས་ཚིག་གང་ཞིག་ཨ་ནི་ཁྱད་པར་གསུམ་པོ་དེ། བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་གྱི་ཁྱད་པར་གསུམ་དེ་ལྡན་གྱི་འདུག་ཁྱད་པར་གསུམ་ལྡན་སྟངས་ག་རེ་ཟེར་ན་བྱ་བྱེད་ཐ་དད་པ་ཡིན་པ། ད་དེའི་སྐབས་སུ་བྱ་བྱེད་ཐ་དད་པ་ག་འདྲ་བཞག་དགོས་ཟེར་ན་བཟུང་ཞེས་པ་དེའི་བྱ་ཚིག་དེ་གི་ཨ་ནི་བྱ་བའི་ཡུལ། བྱ་བ་དེ་གི་བྱ་བའི་ཡུལ་ཙི་ཙི་རེད། ཨ་ནི་བྱེད་པ་པོ་ག་རེ་ཟེར་ན་ཞི་མི། དེ་ཚོ་ནི་བྱ་བའི་ཡུལ་ཙི་ཙི་དང་བྱེད་པ་པོ་ཞི་མི་གཉིས་པོ་དེ་ཐ་དད་པ་ཡིན་པ་སོང་ཙང་བྱ་བྱེད་ཐ་དད་པ་ཡིན་པ་ཟེར་ཁྱད་ཆོས་དེ་ཡང་ཁྱད་པར་དང་པོ་དེ་ལྡན། ཁྱད་པར་གཉིས་པ་ག་རེ། བྱེད་པ་པོ་སེམས་ལྡན་ཡིན་པ་ཟེར། ད་དེ་ལྟ་བུའི་གི་བཟུང་བའི་བྱ་བ་བྱེད་པ་པོ་ཞི་མི་རེད། ཞི་མི་དེ་བྱེད་པ་པོ་ཆགས་སོང་བ། དེའི་སྒང་ལ་སེམས་དང་ལྡན་པ་ཡང་རེད། དེ་འདྲའི་བྱེད་པ་པོ་སེམས་ལྡན་ཡིན་པ་ཟེར་ཡ་དེ་ཡང་ཏག་ཏག་ཚང་སོང་ཨ། དེ་བཟུང་བའི་བྱ་བ་དེའི་བྱེད་པ་པོ་དེ་ཨ་ནི་སེམས་ལྡན་ཡིན་པ་ཏག་ཏག་ཚང་སོང་ཨ། གཉིས་པ་དེ་ཡང་ཚང་རེད། དེ་གསུམ་པ་དེ་ག་རེ་ཟེར་ན་དེ་ཡང་བྱེད་པ་པོ་སེམས་ལྡན་ཞི་མི། བྱེད་པ་པོ་སེམས་ལྡན་ཞི་མི་དེ་ཡང་སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་ཞིག་ཡིན་པ་ཟེར་ཏག་ཏག་བསྟན་དགོས་རེད། འདི་ཞི་མི་འདི་སྨྲ་ཤེས་པ་ཡང་མ་ཡིན་ལ་དོན་གོ་བ་ཡང་མ་ཡིན། འདི་འདུག་ས་ནི་སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་ཞིག་ཏག་ཏག་ཁོ་རང་རེད་འདུག་བ། འདི་འདུག་ས་ནི་འདི་བྱ་བ་དེ་གི་བྱེད་པ་པོ་དེ། སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་ཞིག་ཆགས་ཀྱི་ཡོད། དེ་ཡིན་པ་སོང་ཙང་བྱ་བྱེད་ཐ་དད་པ་ཡིན་པ་ཟེར་ཡ་དེ་ཡང་བདེན། བྱེད་པ་པོ་སེམས་ལྡན་ཡིན་པ་ཟེར་ཡ་དེ་ཡང་བདེན། དེ་ཡང་སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་ཞིག་ཡིན་པ་ཟེར་ཡ་དེ་ཡང་འདི་ལ་བདེན་འགྲོ་གི་ཡོད། དེ་བྱ་ཚིག་ལས་ཚིག་འདི་ལ། དེ་ཡིན་པ་སོང་ཙང་ད་དེའི་ལས་ཚིག་དེ་ག་རེ་ཆགས་འགྲོ་གི་རེད་ཟེར་ན། ལས་ཚིག་བྱ་བྱེད་ཐ་དད་པ་གི་ལས་ཚིག་ལ་དབྱེ་བ་གཉིས་ཡོད་པའི་ནང་ནས་དབྱེ་བ་དགུ་ལྡན་དང་བདུན་ལྡན་གཉིས་ཀྱི་ནང་ནས་བདུན་ལྡན་ཡིན། བདུན་ལྡན་ལ་ཡང་དབྱེ་བ་གཉིས་ཡོད་པའི་ནང་ནས་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཡིན། ད་དེ་ལ་བྱེད་པ་པོ་འདུག་བ། བྱེད་པ་པོ་ཞི་མི་ཡོད་རེད། དེ་ལ་བྱེད་པ་པོ་ལུག་ཡོད་རེད་བ། བྱེད་པ་པོ་དང་བྱེད་པ་གཉིས་ཀྱི་ཟླས་ཕྱེ་བའི་བྱེད་པ་པོ་དེ་ཡོད། དེ་ག་ནང་བཞིན་སྤྲེའུས་སྦྲང་རྩི་ཕུལ་ཟེར་བའི་ད་དེ་ང་རང་ཚོ་རྐང་པ་བཟུང་ས་དེ། ཕུལ་དེ་བཞག་ནས་ད་ཕུལ་བའི་གི་བྱ་བ་དེ། ཕུལ་བའི་གི་བྱ་ཚིག་དེ་ཨ་ནི་བྱ་བྱེད་ཐ་དད་པའི་ལས་ཚིག་རེད། བྱ་བྱེད་ཐ་དད་པའི་ལས་ཚིག་ལ་དབྱེ་བ་དགུ་ལྡན་དང་བདུན་ལྡན་གཉིས་ཀྱི་ཡོད་པའི་ནང་ནས་ཨ་ནི་བདུན་ལྡན་ཡིན། བདུན་ལྡན་ལ་ཡང་གཉིས་ཡོད་པའི་ནང་ནས་དང་པོ་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཡིན། ད་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཡིན་ན་འདིའི་ཁྱད་པར་གསུམ་པོ་དེ་ཚང་དགོས་རེད། ཁྱད་པར་གསུམ་པོ་དེ་ག་འདྲ་ཚང་གི་རེད་ཟེར་ན་དང་པོ་བྱ་བྱེད་ཐ་དད་པ་ཡིན་པ། ཕུལ་ཞེས་པའི་བྱ་བ་དེ་གི་བྱ་བའི་ཡུལ་ག་རེ་ཟེར་ན་ཨ་ནི་སྦྲང་རྩི་ཡིན། ཕུལ་ཞེས་པའི་བྱ་བ་དེ་གི་བྱ་བ་བྱེད་པ་པོ་སུ་ཡིན་ཟེར་ན་སྤྲེའུ་ཡིན། དེ་དུས་བྱ་བའི་ཡུལ་དང་སྤྲེའུ་གཉིས་པོ་དེ་ཐ་དད་པ་ཡིན་པ། ངོ་བོ་ཐ་དད་རོ། རྦད་ཁོ་རང་ངོ་བོ་ཁོ་རང་ཐ་དད་རེད། ད་ཡིན་གཅིག་མིན་གཅིག་ངོ་བོ་ཐ་དད་ཡོང་དགོས་མ་རེད། ལྡོག་པ་ཐ་དད་ཡོད་ན་འགྲིག་གི་རེད། ད་ཡིན་ན་ཡང་འདི་ཚོ་ཆ་ཚང་ངོ་བོ་ཁོ་རང་ཐ་དད་ཡིན་དུས་ད་རྙོག་དྲ་ཡོད་མ་རེད། བྱ་བྱེད་ཐ་དད་པ་ཡིན་པ་ཟེར་ཡ་དེ་འདི་ཕུལ་བ་དེ་ལ་ཚང་རེད། ཨ་ནི་བྱེད་པ་པོ་སེམས་ལྡན་ཡིན་པ་ཟེར། ད་འདི་ཕུལ་བའི་བྱ་བ་དེ་བྱེད་པ་པོ་སུ་རེད་ཟེར་ན་སྤྲེའུ་རེད། སྤྲེའུ་དེ་ག་རེ་རེད་ཟེར་ན་སེམས་དང་ལྡན་པ་ཡིན་པ། ཏག་ཏག་ཚང་སོང་བ། སྤྲེའུ་སེམས་ལྡན་རེད་བ། དེའི་རྗེས་སུ། གཉིས་པ་ཚང་སོང་བ། གསུམ་པ་ག་རེ་ཟེར་ན་དེ་ཡང་སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་ཞིག་ཡིན་པ། ད་དེ་ལྟ་བུའི་གི་བྱེད་པ་པོ་སེམས་ལྡན་སྤྲེའུ་དེ་ཡང་སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་ཞིག་ཡིན་པ་ཟེར་དེ་ཏག་ཏག་ལྡན་གྱི་རེད། སྤྲེའུ་དེ་སྨྲ་ཤེས་པ་མ་རེད་ལ་དོན་གོ་བ་ཡང་མ་རེད་བ། སྤྲེའུས་སྐད་ཆ་བཤད་ཤེས་ཀྱི་མ་རེད། དོན་དག་གོ་གི་མ་རེད། དེ་ཡིན་པ་སོང་ཙང་སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་ཞིག་ཡིན་པ་ཟེར་དེ་ཡང་ཏག་ཏག་ལྡན། དེ་ཡིན་པ་སོང་ཙང་ཁྱད་པར་གསུམ་ཀ་ཡང་འདི་ཕུལ་བྱས་སྤྲེའུས་སྦྲང་རྩི་ཕུལ་ཟེར་བའི་ཕུལ་དེ་ལ་ལྡན་པ་སོང་ཙང་འདི་ཕུལ་དེ་བྱ་བྱེད་ཐ་དད་པའི་ལས་ཚིག་གི་ནང་ནས་དབྱེ་བ་བདུན་ལྡན། བདུན་ལྡན་གྱི་ནང་ནས་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཡིན། བྱེད་པ་པོ་སུ་དང་འབྲེལ། སྤྲེའུ་དང་འབྲེལ། ཨ་ནི་དེའི་རྗེས་སུ་གླང་ཆེན་གྱིས་གནས་སུ་ཆུ་བཏུང་ཟེར། ད་དེའི་སྐབས་སུ་ང་རང་ཚོ་འདིར་ས་དེ་བྱ་ཚིག་དེ་བཏུང་ཟེར་བའི་གི་བྱ་ཚིག་དེ་རེད་བ། དེ་ཡང་བྱ་བྱེད་ཐ་དད་པའི་ལས་ཚིག་རེད། བྱ་བྱེད་ཐ་དད་པའི་ལས་ཚིག་ལ་དབྱེ་བ་དགུ་ལྡན་དང་བདུན་ལྡན་གཉིས་ཡོད་པའི་ནང་ནས་ཨ་ནི་བདུན་ལྡན་ཡིན། བདུན་ལྡན་ཡིན། བདུན་ལྡན་གྱི་ནང་ནས་ཡང་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཡིན། ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་གྱི་ཁྱད་པར་གསུམ་པོ་དེ་ཚང་གི་འདུག་ཁྱད་པར་གསུམ་གྱི་ནང་དང་པོ་བྱ་བྱེད་ཐ་དད་པ་ཡིན་པ་ཟེར་ཏག་ཏག་ཚང་གི་རེད། བཏུང་བྱ་དེ་བཏུང་བྱ་དེ་ག་རེ་ཟེར་ན་ཆུ། བྱ་བའི་ཡུལ་ཆུ་བྱས། ཨ་ནི་བཏུང་བ་པོ་དེ་སུ་རེད་ཟེར་ན་གླང་ཆེན་རེད། བྱེད་པ་པོ་གླང་ཆེན། བྱ་བའི་ཡུལ་ཆུ་དང་བྱེད་པ་པོ་གླང་ཆེན་གཉིས་ཐ་དད་དུ་ཡོད་རེད་བ། འོ་དེ་ཡིན་པ་སོང་ཙང་བྱ་བྱེད་ཐ་དད་པ་ཡིན་པ་ཚང་། ཨ་ནི་བྱེད་པ་པོ་སེམས་ལྡན་ཡིན་པ། བཏུང་ཞེས་པའི་གི་བཏུང་བའི་བྱ་བ་བྱེད་པ་པོ་ཨ་ནི་སུ་རེད་ཟེར་ན་གླང་ཆེན་ཆགས་དེ་རེད། དེ་ཡིན་པ་སོང་ཙང་གླང་ཆེན་དེ་ག་རེ་སེམས་ལྡན་ཆགས་དེ་རེད། ཨ་ནི་བྱེད་པ་པོ་སེམས་ལྡན་ཡིན་པ་ཟེར་ཡ་དེ་ཡང་བདེན། ད་དེ་ལ་ཁྱད་ཆོས་དང་པོ་དང་གཉིས་པ་གཉིས་ཀ་ལྡན། དེ་ཡང་སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་ཞིག་ཡིན་པ། ད་དེ་ལྟ་བུའི་བྱེད་པ་པོ་སེམས་ལྡན་གླང་ཆེན་དེ་ཡང་ཨ་ནི་སྨྲ་ཤེས་དོན་གོ་བ་མ་ཡིན་པ་ཏག་ཏག་རེད་བ། གླང་ཆེན་གྱིས་སྨྲ་ཤེས་ཀྱི་མ་རེད། དོན་གོ་གི་མ་རེད། དེ་ཚོ་གླང་ཆེན་སྨྲ་ཤེས་དོན་གོ་བ་མ་ཡིན་པ་ཟེར་རོ། ག་རེ་རྒྱབ། སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་ཞིག་ཡིན་པ་ཏག་ཏག་ཚང་སོང་བ། དེ་ཡིན་པ་སོང་ཙང་དེ་ལྟ་བུའི་གི་བྱ་ཚིག་བཏུང་ཟེར་བ་དེ་ཨ་ནི་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཡིན། འོ་དེ་ཡིན་དུས་ད་ལུག་གིས་རྩྭ་ཟས་ཟེར་བའི་སྐབས་ཀྱི་བྱ་ཚིག་ཟས་དེ། ཞི་མི་ཡིས་ཙི་ཙི་བཟུང་ཞེས་པའི་སྐབས་ཀྱི་བྱ་ཚིག་བཟུང་། སྤྲེའུས་སྦྲང་རྩི་ཕུལ་ཞེས་པའི་སྐབས་ཀྱི་བྱ་ཚིག་ཕུལ། གླང་ཆེན་གྱིས་གནས་ཆུ་བཏུང་ཞེས་པའི་སྐབས་ཀྱི་བྱ་ཚིག་བཏུང་། འོ་དེ་ཚོ་བྱ་ཚིག་རྣམ་པ་བཞི་ཡོད། བཞི་ཀ་ཡང་ག་རེ་ཆགས་བསྡད་ཡོད་རེད་ཟེར་ན་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཡིན། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་གྱི་ཁྱད་པར་གསུམ་པོ་དེ་ཏག་ཏག་ཚང་གི་འདུག་ཟེར། འོ་འདུག་བྱས་ན་ད། དང་པོ་ཁོ་རང་ནས་འདི་ངེས་པར་དུ་མཁྱེན་དགོས་རེད་བ། ཁོ་ལས་ཚིག་དབྱེ་བ་བདུན་ལྡན་ཡིན་དང་མ་ཡིན་ལྟ་ཡ་ལ་འདི་གི་དོན་དག་དེ་ཁྱད་པར་གསུམ་པོ་དེ་ག་འདྲས་ཞིག་ཚང་གི་འདུག་མི་འདུག་འདི་རྩི་སྟངས་དེ་ངེས་པར་དུ་མཁྱེན་དགོས་པ་སོང་ཙང་འདི་ཞིབ་ཆ་བྱས་ནས་མར་ཞུས་ཡོད། ད་ལས་དང་པོ་བ་གཞི་བཞག་བྱས་ནས་མར་ཞུས་ཡིན། ད་དེ་ཞུས་ཚར་བའི་རྗེས་སུ་ད་དབྱེ་བ་བདུན་པོ་དེ་རེ་རེ་བཞིན་དུ་མར་རྩི་དགོས་ཀྱི་རེད། དབྱེ་བ་བདུན་པོ་དེ་རྩི་ཡོང་དུས་ད་ད་ལྟ་གོང་དུ་སྡོམ་བྱང་གི་ནང་ལ་ཡང་ཞུས་ཟིན་པ་ནང་བཞིན་བྱས་ན་དབྱེ་བ་བདུན་པོ་དེ་ག་རེ་ཟེར་ན། བྱེད་པ་པོ། དང་པོ་བྱེད་པ་པོ། གཉིས་པ་ལས། གསུམ་པ་བྱེད་ལས། བཞི་པ་བྱ་ལས། ལྔ་པ་བྱེད་ལས་མ་འོངས་པ། དྲུག་པ་བྱེད་བཞིན་ད་ལྟ་བ། བདུན་པ་བྱེད་ཟིན་འདས་པ་ཟེར། ད་དངོས་བསྟན། རྟགས་འཇུག་དཀའ་འགྲེལ་གནད་ཀྱི་སྒྲོན་མེ་ནང་ལ་དབྱེ་བ་བདུན་གཅིག་པོ་གསུངས་རེད། ད་འདི་ལ་དབྱེ་བ་བདུན། འདི་ལ་ཡང་འདི་ཟས་ཟེར་བ་འདི་ལ་དབྱེ་བ་བདུན་ཡོད་རེད། འདི་བཟུང་ཟེར་བ་འདི་ལ་དབྱེ་བ་བདུན་ཡོད་རེད། འདི་ཕུལ་ཟེར་བ་འདི་ལ་དབྱེ་བ་བདུན་ཡོད་རེད། འདི་བཏུང་ཞེས་པ་འདི་ལ་དབྱེ་བ་བདུན་ཡོད་རེད། འདི་ཟེར་དུས་ལུག་གི་རྩྭ་ཟས་ཟེར་བའི་སྐབས་ཀྱི་ཟས་འདིར། ཞི་མིའི་ཙི་ཙི་བཟུང་ཟེར་བའི་བཟུང་འདིར་མ་གཏོགས་སྤྱིར་བཏང་བཟུང་འདི་ལ་དབྱེ་བ་བདུན་ལྡན་ཡིན་པའི་ངེས་པ་ཡོད་མ་རེད། སྤྱིར་བཏང་ཨ་ནི་ཟས་ཟེར་བ་འདི་དབྱེ་བ་བདུན་ལྡན་ཡིན་པའི་ངེས་པ་ཡོད་མ་རེད། ཟས་ཟེར་བ་འདི་དབྱེ་བ་བདུན་ལྡན་ལ་ཡང་འགྲོ་གི་རེད། དབྱེ་བ་དགུ་ལྡན་ལ་ཡང་འགྲོ་གི་རེད། གཉིས་ཀ་ལ་འགྲོ་ཆོག་གི་རེད་བ། ད་ཁོ་གཙོ་བོ་བྱེད་པ་པོ་དེ་ལ་བལྟ་དགོས་རེད། བྱེད་པ་པོ་དེ་སེམས་ག་རེ་ཟེར་དགོས་ད། བྱེད་པ་པོ་དེ་སྨྲ་ཤེས་དོན་གོ་བ་ཅིག་ཡིན་པ་ཡིན་ན་ནི་ལས་ཚིག་དབྱེ་བ་དགུ་ལྡན་ལ་འགྲོ་གི་རེད། བྱེད་པ་པོ་དེ་སྨྲ་ཤེས་དོན་གོ་བ་མ་ཡིན་པ་ཡིན་ན་ནི་ལས་ཚིག་དབྱེ་བ་བདུན་ལྡན་ལ་འགྲོ་གི་རེད། དེ་ཡིན་དུས་ལས་ཚིག་དབྱེ་བ་དགུ་ལྡན་དང་བདུན་ལྡན་གཉིས་ཀྱི་གནད་འགག་དེ་ད་དེ་འདྲ་ཞིག་ཐུག་གི་རེད་བ། དང་པོ་གཉིས་པོ་དེ། ཨོ། ད་དེ་ནི་མ། དབྱེ་བ་གི་མིང་བདུན་པོ་དེ་འདི་བཞག་ནས་ད་དངོས་བསྟན་གཞིར་བཞག་རེད། ད་དང་པོ་ད་འདིའི་སྒང་ལ་ཁ་སྐོང་དགོས་ཡ་ད་ཡོད་རེད་བ། ད་འདི་གི་མིང་འདི་བཞག་ནས་ད་དབྱེ་བ་ངོ་མ་དེ་ག་རེ་རེད་ཟེར་ན། ད་འདི་དེ་བདུན་ཐམ་པ་ད་མཐར་ཆགས་སུ་བྲིས་བཞག་ཡོད་རེད་བ། ད་འདི་ལུག་གི་རྩྭ་ཟས་ཟེར་བ་འདི་ལ་དཔེར་བརྗོད་བྲིས་མ་དགོས་པ་བྱས། ཉན་ཤུལ་མཁྱེན་རབ་འོད་ཟེར་ཁོང་རང་གིས་བྲིས་བཞག་ཡོད་རེད། ངའི་ལག་ལེན་བཅུད་བསྡུས་ནང་ལ་ཡང་འདི་དྲངས་བཞག་ཡོད། ད་དེ་ལ་དཔེར་བརྗོད་གསར་བ་ཞི་མི་གི་ཙི་ཙི་བཟུང་ཟེར་བའི་གི་འདི་བྱ་ཚིག་འདི། དེའི་ཐོག་ནས་དེ་ལྟ་བུའི་གི་བཟུང་ཞེས་པའི་གི་བྱ་ཚིག་འདི་ལ་དབྱེ་བ་ཕྱེ་སོང་བ་ཡིན་ན་དབྱེ་བ་བདུན་ཕྱེ་ཡ་ཡོད། དབྱེ་བ་དགུ་ཕྱེ་ཡ་མེད། དབྱེ་བ་བདུན་ཕྱེ་ཡ་ཡོད། ད་བདུན་པོ་ནས་ནི་ག་རེ། དང་པོ་བྱེད་པ་པོ་ས་བཅད་ཀྱི་སྒྲ་འཛིན་པ་པོ། ལས་སམ་བྱ་བའི་ཡུལ་ས་བཅད་ཀྱི་སྒྲ་གཟུང་བྱ། བྱེད་ལས་ས་བཅད་ཀྱི་སྒྲ་འཛིན་པར་བྱེད། བྱ་ལས་ས་བཅད་ཀྱི་སྒྲ་གཟུང་བར་བྱ། བྱེད་ལས་མ་འོངས་པ་ས་བཅད་ཀྱི་སྒྲ་འཛིན་པར་འགྱུར། བྱེད་བཞིན་ད་ལྟ་བ་ས་བཅད་ཀྱི་སྒྲ་འཛིན་བཞིན་པ། བྱེད་ཟིན་འདས་པ་ས་བཅད་ཀྱི་སྒྲ་བཟུང་ཟིན་པ་ཟེར་ནས། འཛིན་པ་པོ། གཟུང་བྱ། འཛིན་པར་བྱེད། གཟུང་བར་བྱ། འཛིན་པར་འགྱུར། འཛིན་བཞིན་པ། བཟུང་ཟིན་པ་ཟེར་ནས། ད་འདི་ལ་དབྱེ་བ་བདུན་ཐམ་པ་ཡོད། ད་འདི་ཚང་མ་ཡང་གང་ལ་དབྱེ་བ་ཕྱེ་ཡོད་རེད་ཟེར་ན། འདི་བཟུང་ཞེས་པའི་གི་བྱ་ཚིག་འདི་ལ་དབྱེ་བ་ཕྱེ་བཞག་པ་ཡིན། ད་གང་ཡིན་ཟེར་ན་འདི་ཚོ་ཆ་ཚང་ཡང་འཛིན་བཟུང་འཛིན་བཟུང་འཛིན་འཛིན་བཟུང་ཟེར། ཆ་ཚང་ཡང་འདི་བྱ་ཚིག་འདི་ཆ་ཚང་ག་རེ་གི་དབྱེ་བ་རེད་ཟེར་ན། འདི་བཟུང་ཞེས་པའི་གི་བྱ་ཚིག་འདི་གི་ནང་གསེས་ཀྱི་དུས་གསུམ་གྱི་དབྱེ་བ་ཆགས་བསྡད་ཡོད་རེད་བ། དུས་འདས་མ་འོངས་ད་ལྟ་གསུམ་གྱི་དབྱེ་བ་ཅིག་རེད་མ་གཏོགས། དོན་དག་ལ་བཟུང་བའི་གི་དོན་དག་བྱ་བ་བསྟན་ཡ་གཅིག་པ་གཅིག་རྐྱང་བསྟན་དགོས་རེད། ཡིན་ན་ཡང་བྱ་བ་བྱས་ཟིན་པ་དང་བྱ་བ་བྱ་རྒྱུ་དང་བྱ་བ་བྱེད་བཞིན་པའི་གི་ཁྱད་པར་གཅིག་པོ་གཅིག་བསྟན་གྱི་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་དེ་འདྲའི་གི་ཐོག་ནས་དབྱེ་བ་བདུན་ཐམ་པ་ཕྱེ་ཡོད། ད་དེའི་དབྱེ་བ་བདུན་ཐམ་པ་ཕྱེ་ཡ་དེ་ཡང་ཁ་སང་གོང་དུ་ཞུས་པ་ནང་བཞིན་ང་རང་ཚོ་བློ་གྲོས་ཀྱི་རྩལ་རྒྱས་ཡ་གི་ཆེད་དུ། བྱ་བྱེད་ལས་གསུམ་དང་དག་ཞན་འདི་ཚོ་ལ་ཡག་པོ་ཅིག་རྩལ་རྒྱས་ཡ་གི་ཆེད་དུ་དེ་འདྲ་གསུངས་བཞག་རེད་མ་གཏོགས། ད་བྱ་ཚིག་འདི་གི་ངོ་བོ་ཁོ་ནས་དབྱེ་བ་ཡིན་ཟེར་ན་དཀའ་ལས་ཁག་པོ་ཡོད། འདི་འཛིན་པ་པོ་ཟེར་ཡ་དེ་བྱ་ཚིག་མ་རེད། གཟུང་བྱ་ཟེར་ཡ་དེ་བྱ་ཚིག་ཆགས་ཀྱི་མ་རེད་བ། འདི་ཡིན་པ་སོང་ཙང་འདི་སྒྲའི་བརྗོད་རིགས་ཀྱི་སྒོ་ནས་དབྱེ་བ་བདུན་ཡིན། འོ་འདུག་བྱས་ནས། ད་འདི་ཡག་པོ་མཁྱེན་སོང་ན་འདི་ཚོ་གཅིག་པ་རེད། ད་འདི་དབྱེ་བ་འདི་ནི་མ་ཆ་ཚང་བྲིས་མི་དགོས་བྱས། དང་པོ་གཉིས་པ་གསུམ་པ་ཟེར་དུས་བྱེད་པ་པོ། ལས། བྱེད་ལས། བྱ་ལས། བྱེད་ལས་མ་འོངས་པ། བྱེད་བཞིན་ད་ལྟ་བ། བྱས་ཟིན་འདས་པ་ཟེར་རིམ་པ་བཞིན་དུ་གོ་བ་བྱས། ད་སྤྲེའུས་སྦྲང་རྩི་ཕུལ་ཟེར་འདི་ཕུལ་འདི་ལ་དབྱེ་བ་བདུན་ཐམ་པ་ཕྱེ་ཡོད། དབྱེ་བ་བདུན་འདི་ག་རེ་ཡིན་ཟེར་ན། དང་པོ་བྱེད་པ་པོ་ས་བཅད་ཀྱི་སྒྲ་འབུལ་བ་པོ། གཉིས་པ་ལས་ས་བཅད་ཀྱི་སྒྲ་དབུལ་བྱ། གསུམ་པ་བྱེད་ལས་ས་བཅད་ཀྱི་སྒྲ་འབུལ་བར་བྱེད། བཞི་པ་བྱ་ལས་ས་བཅད་ཀྱི་སྒྲ་དབུལ་བར་བྱ། ལྔ་པ་བྱེད་ལས་མ་འོངས་པ་ས་བཅད་ཀྱི་སྒྲ་འབུལ་བར་འགྱུར། དྲུག་པ་བྱེད་བཞིན་ད་ལྟ་བ་ས་བཅད་ཀྱི་སྒྲ་འབུལ་བཞིན་པ། བདུན་པ་བྱས་ཟིན་འདས་པ་ས་བཅད་ཀྱི་སྒྲ་ཕུལ་ཟིན་པ་ཟེར་ནས། འོ་འདུག་བྱས་ནས་དབྱེ་བ་བདུན་ཐམ་པ་མ་ཕྱེ་ཡོད། ཨ་ནི་དེ་ག་ནང་བཞིན་གླང་ཆེན་གྱི་གནས་ཆུ་བཏུང་ཞེས་པའི་ཕ་གི་བཏུང་ཞེས་པའི་བྱ་ཚིག་འདི་ལ་ཡང་དབྱེ་བ་བདུན་ཡོད། ད་དེའི་བྱེད་པ་པོ། ད་དེ་ཡང་ཞུ་སྟངས་ཁ་ཁ་ཞུས་ན་དབྱེ་བ་བདུན་པོ་དེ་ག་རེ་ཟེར་ན། དང་པོ་འཐུང་བ་པོ། གཉིས་པ་བཏུང་བྱ། གསུམ་པ་འཐུང་བར་བྱེད། བཞི་པ་བཏུང་བར་བྱ། ལྔ་པ་འཐུང་བར་འགྱུར། དྲུག་པ་འཐུང་བཞིན་པ། བདུན་པ་བཏུང་ཟིན་པ་ཟེར། ད་དེའི་དབྱེ་བ་བདུན་ངོ་མ་དེ་ད་འདི་རེད་བ། འདི་དང་འདི་བྱ་ཚིག་གི་ཡོད་པ་དེ་རེད། ད་བྱ་ཚིག་ཁོ་རང་བྱེ་བྲག་པ་ཡོད་པ་དེ། ད་འདི་བྱེད་པ་པོ། ལས། བྱེད་ལས་ཟེར་འདི་ཚོ་བྱ་ཚིག་སྤྱི་ལྡོག་ནས་མ་བྱ་ཚིག་འདི་བཀོད་བཞག་འདུག་ད་བྱེ་བྲག་ཏུ་བཀར་ནས་བྱ་ཚིག་ཁོ་རང་རང་དང་འབྲེལ་ནས་མ་དབྱེ་བ་བདུན་ཕྱེ་བ་རེད། འདི་དབྱེ་བ་བདུན་ངོ་མ། ཁྱེད་རྣམ་པས་དཔེར་བརྗོད་བྲིས་ན་ཡང་རེད། མཛུབ་གུ་བཙུགས་ན་ཡང་རེད། ལག་པ་འཇུ་དགོས་ས་གི་དབྱེ་བ་བདུན་ངོ་མ་དེ་ད་འདི་ཆགས་བསྡད་ཡོད་རེད་བ། འོ་འདུག་བྱས་ནས། ད་འདི་གི་དབྱེ་བ་བདུན་ལྡན་དེ་ལ་ཡང་བྱེད་པ་པོ་དང་འབྲེལ་བའི་ལས་ཚིག་དབྱེ་བ་བདུན་ལྡན་ཆགས་བསྡད་ཀྱི་ཡོད། འོ་འདུག་བྱས་ནས་མཁྱེན་པ་བྱས་ནས། ད་དེ་ལྟ་བུའི་གི་དབྱེ་བ་བདུན་ལྡན་དེ་ཡང་ད་ཁ་སང་གོང་དུ་ལས་ཚིག་དབྱེ་བ་དགུ་ལྡན་དང་མ་འདྲ་བ་ག་རེ་ཡོད་རེད་ཟེར་ན། ལས་ཚིག་དབྱེ་བ་དགུ་ལྡན་སྐབས་སུ་ད་འདི་བདུན་གྱི་སྒང་ལ་ག་རེ་སླེབས་བསྡད་ཡོད་ཟེར་ན། སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་རྣམ་པ་གཉིས་དེ་སླེབས་བསྡད་ཀྱི་ཡོད། ད་ལས་ཚིག་དབྱེ་བ་བདུན་ལྡན་བཤད་ཡོང་དུས། སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་པོ་དེ་འདི་ནང་སླེབས་མེད། ད་དཔེར་ན་འདིའི་དབང་དུ་བཏང་ན་སྤྲེའུས་སྦྲང་རྩི་ཕུལ་ཟེར་བ། ཨ་ནི་འདི་ལ་སྐུལ་ཚིག་བརྒྱབ་ནས་ཕུལ་ཅིག་ཟེར། སྐུལ་ཚིག་རྒྱག་དང་དེ་ག་ནང་བཞིན་བྱས་ནས་དགག་སྒྲའི་སྐུལ་ཚིག་བརྒྱབ་ནས་མ་ཕུལ་ཅིག་འོ་འདུག་བྱས་ནས་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་པོ་དེ་ད་དབྱེ་བ་བདུན་ལྡན་སྐབས་སུ་ཡོད་མ་རེད། དེ་ག་ནང་བཞིན་ཕ་གི་གླང་ཆེན་གྱི་གནས་ཆུ་འཐུང་། ད་དཔེར་ན། འདི་འདྲ་བོ་ཡིན་ན་ཞི་མི་ཡིས་ཙི་ཙི་བཟུང་ཟེར་བའི་དབང་དུ་བཏང་ན་དེ་ལ་ཨ་ནི་ཟུངས་ཤིག་ཟེར་ནས་སྐུལ་ཚིག་དང་། མ་འཛིན་ཅིག་ཟེར་ནས་དགག་སྒྲའི་སྐུལ་ཚིག་འོ་དེ། དེ་གཉིས་པོ་དེ་མནན་སོང་བ་ཡིན་ན་དབྱེ་བ་དགུ་ལྡན་ཆགས་འགྲོ་གི་རེད། ད་དེ་གཉིས་པོ་དེ་དེ་ཐོབ་ཀྱི་མ་རེད་ཟེར། དེ་ལ། སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་ཀྱི་མ་རེད། སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་ཀྱི་མ་རེད། དེ་ལ་ཡང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་ཀྱི་མ་རེད་ཟེར། ད་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་དེ། འཐུང་ཞིག་ཨོ། མ་འཐུང་ཞིག་ཟེར་ནས། ཨོ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་པོ་དེ་དེ་ལ་ཐོབ་ཀྱི་མ་རེད་ཟེར། ད་དེ་མི་ཐོབ་པའི་གི་རྒྱུ་མཚན་གནད་འགག་དེ་ག་པར་ཐུག་གི་ཡོད་རེད་ཟེར་ན། ད་བྱེད་པ་པོ་དེ་སྨྲ་ཤེས་དོན་གོ་བ་མ་ཡིན་པའི་གི་རྒྱུ་མཚན་ལ་ཐུག་གི་ཡོད། ད་དཔེར་ན་འདི་ཞི་མི་ཡིས་ཙི་ཙི་བཟུང་ཟེར་བའི་སྐབས་སུ། ཙི་ཙི་འཛིན་པ་པོ། གཟུང་བྱ་ཙི་ཙི་དེ་འཛིན་པ་པོ་ཞི་མི་དེ་ཆགས་བསྡད་རེད། བྱེད་པ་པོ་ཞི་མི་ཡིན་པ་སོང་ཙང་ཞི་མི་དེ་སྨྲ་ཤེས་ཀྱི་མ་རེད། དོན་གོ་གི་མ་རེད། དེ་ཡིན་པ་སོང་ཙང་དེ་ལ་བཟུང་ཞིག་ཟེར་ནས་མ་འཛིན་ཅིག་ཟེར་ནས་སྐུལ་ཚིག་རྒྱག་ཡག་གི་སྲོལ་ཡོད་མ་རེད་ཟེར། དེ་ག་ནང་བཞིན་དེའི་སྐབས་སུ་འབུལ་བའི་བྱ་བ་བྱེད་པ་པོ་དེ་འབུལ་བ་པོ་དེ་སྤྲེའུ་ཡིན་པ་སོང་སྤྲེའུ་དེ་སྨྲ་ཤེས་པ་མ་རེད། དོན་གོ་བ་མ་རེད། སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་ཡིན་པ་སོང་ཙང་སྤྲེའུ་ལ་སྦྲང་རྩི་ཕུལ་ཅིག་ཟེར་ནས་སྐུལ་ཚིག་དང་སྦྲང་རྩི་མ་འབུལ་ཅིག་ཟེར་ནས་དགག་སྒྲའི་གི་སྐུལ་ཚིག་འདི་རྣམ་པ་གཉིས་པོ་དེ་ཐོབ་ཀྱི་མ་རེད་ཟེར། དེ་ག་ནང་བཞིན་ཕ་གི་ཆུ་འཐུང་བའི་བྱ་བ་བྱེད་པ་པོ་ཆུ་འཐུང་བ་པོ་དེ་གླང་ཆེན་ཡིན་དུས་གླང་ཆེན་ལ་ཆུ་འཐུང་ཞིག་ཟེར་བ་དང་གླང་ཆེན་ལ་ཆུ་མ་འཐུང་ཞིག་ཟེར་ནས་དེ་འདྲའི་གི་དགག་སྒྲའི་སྐུལ་ཚིག་དང་། སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་པོ་དེ་འཇུག་གི་མ་རེད་ཟེར། ད་དཔེར་ན་འདི་སྒྲ་འབུལ་བ་པོ་དབུལ་བྱ་འབུལ་བར་བྱེད་དབུལ་བར་བྱ་འབུལ་བར་འགྱུར་འབུལ་བཞིན་པ་ཕུལ་ཟིན་པ་ཟེར་གི་འདི་དབྱེ་བ་དུམ་བུ་དེ་ཏག་ཏག་ཁོ་ར་དེ་ལ་འཇུག་གི་ཡོད་རེད། སྦྲང་རྩི་འབུལ་བ་པོ་སྤྲེའུ་ཡིན། སྤྲེའུ་ནི་སྟོན་པ་བཅོམ་ལྡན་འདས་ལ་ད་འདི་ཡོད་ར། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ཟེར་བའི་གི་དོན་དག་དེ་བྲིས་བཞག་ཡོད་བ། སྤྱིར་བཏང་སྤྲེའུས་སྦྲང་རྩི་ཕུལ་སྤྲེའུས་ཤིང་ཏོག་ཕུལ་ག་རེ་ལབ་ན་ཡང་འགྲིག་གི་རེད། དེ་དུས་ཡངས་པ་ཅན་དུ་སྟོན་པ་བཅོམ་ལྡན་འདས་ལ་ནི་སྦྲང་རྩི་འབུལ་བ་པོ་ནི་སྤྲེའུ་ཡིན། ཏག་ཏག་འགྲོ་གི་རེད་བ། དེ་ག་ནང་བཞིན་བྱས་ནས་ཡངས་པ་ཅན་དུ་སྤྲེའུའི་དབུལ་བྱ་ནི་སྦྲང་རྩི་ཡིན། སྟོན་པ་བཅོམ་ལྡན་འདས་ལ་དབུལ་བར་བྱ་བ་ནི་སྦྲང་རྩི་ཡིན། ཡངས་པ་ཅན་དུ་སྤྲེའུས་སྟོན་པ་བཅོམ་ལྡན་འདས་ལ་སྦྲང་རྩི་འབུལ་བར་བྱས། ཨ་ནི་དེ་ག་ནང་བཞིན་བྱས་ནས་སྦྲང་རྩི་འབུལ་བར་འགྱུར། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་འབུལ་བཞིན་པ། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ཟིན་པ་ཟེར། ད་དེ་ཆ་འདི་ཚོ་འཇུག་གི་འདུག་བ། ཡིན་ན་ཡང་། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ཅིག་ཟེར་ནས་སྤྲེའུ་དེ་ལ་ཕར་སྐུལ་ཚིག་བརྒྱབ་ནས་སྤྲེའུ་ཁྱོད་ཀྱིས་སྟོན་པ་བཅོམ་ལྡན་འདས་ལ་སྦྲང་རྩི་ཕུལ་ཅིག་ཟེར་ནས་དེ་འདྲ་རྒྱག་ཡ་ཡོད་མ་རེད་ཟེར། གང་ཡིན་ཟེར་ན་ཁོ་སྨྲ་ཤེས་དོན་གོ་བ་མ་ཡིན་དུས་ཁོ་སྐུལ་ཚིག་ཁོ་ར་འཇུག་གི་མ་རེད། སྐུལ་ཚིག་མི་འཇུག་པའི་རྒྱུ་མཚན་ཁོ་སྨྲ་ཤེས་ཀྱི་མ་རེད། དོན་གོ་གི་མ་རེད། ཁོ་ལ་ཕུལ་ཅིག་ཕུལ་ཅིག་ག་ཚོད་ལབ་བཞག་ན་ཡང་ཕུལ་ཤོག་ཟེར་ནས་ག་ཚོད་ལབ་ན་ཡང་ཁོ་དོན་དག་གོ་གི་ཡོད་མ་རེད། དོན་དག་མ་གོ་དུས་ཨ་ནི་ཁོ་རང་འདི་སྐུལ་ཚིག་འདི་འཇུག་ཡ་གི་སྲོལ་མེད་པ་རང་བཞིན་ཆགས་སོང་རེད་བ། འོ་དེ་ད་གནད་འགག་དེ་ཧ་གོ་དོ། དེ་ག་ནང་བཞིན་མ་ཕུལ་ཅིག་ཟེར་ནས་སྤྲེའུ་ཁྱོད་ཀྱིས་སྟོན་པ་བཅོམ་ལྡན་འདས་ལ་སྦྲང་རྩི་མ་ཕུལ་ཅིག་ཟེར་དེ་འདྲས་ཀྱི་བརྗོད་སྲོལ་ཡང་མེད་ཟེར། བརྗོད་སྲོལ་མེད་པའི་རྒྱུ་མཚན་ག་རེ་ཟེར་ན་ད་ཁོ་ལ་མ་ཕུལ་ཅིག་ལབ་ན་ཡང་ཁོ་དོན་དག་གོ་གི་མ་རེད་བ། དེ་དོན་དག་མ་གོ་ས་ལ་སྐུལ་ཚིག་རྒྱབ་པ་དང་དགག་སྒྲའི་སྐུལ་ཚིག་རྒྱབ་པ་དེ་སླེབས་ཀྱི་མ་རེད་གསུངས། འོ་དེ་ནང་བཞིན་བྱས་ན་ད་དེ་སླེབས་མ་སོང་ཨ། ད་དེ་ད་དུང་ཡི་ཞིབ་ཆ་ངོ་མ་ཅིག་བྱས་ན་དེ་དབུལ་བར་བྱ་ཟེར་ཡ་དེ་ཡང་ད་ཞིབ་ཆ་ངོ་མ་བྱས་ན་དེ་ཡང་ཐོབ་ཀྱི་མ་རེད། སྤྲེའུས་སྦྲང་རྩི་དབུལ་བར་བྱ། དེ་ལོག་གི་མ་རེད། དབུལ་བར་བྱ་ཟེར་ཡ་དེ་དང་ཕུལ་ཅིག་ཟེར་བ་དང་མ་ཕུལ་ཅིག་ཟེར་བ་འདི་གསུམ་ཀ་ཡང་སྐུལ་མེད་ཀྱི་ངོ་བོའི་ཐོག་ནས་འགྲོ་བ་དང་གཅིག་པ་འདྲ་བོ་སླེབས་བསྡད་ཡོད་རེད། དེ་ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་དབུལ་བར་བྱ། དབུལ་བར་བྱ་ཟེར་ན་དབུལ་དགོས་ཀྱི་རེད་ཟེར་ནས་འོ་དེ་འདྲ་ཅིག་ལ་གོ་དགོས་རེད་བ། ད་མདོར་ན་སྐུལ་མ་སྒྲུབ་འབྲས་ཀྱི་སྐུལ་ཚིག་ཟེར་རེད། ཚུར་སྒྲུབ་ཕྱོགས་ཀྱི་ཐོག་ནས་སྐུལ་བཞག་རེད་བ། དེ་འདི་དབུལ་བར་བྱ་ཟེར། སྤྲེའུ་ཁྱོད་ཀྱིས་སྟོན་པ་བཅོམ་ལྡན་འདས་ལ་སྦྲང་རྩི་དབུལ་བར་བྱ་ཟེར། ད་འདི་སྐུལ་ཚིག་འགྲོ་གི་འདུག་བ། སྐུལ་མ་འདྲ་བོ་ཞིག་འགྲོ་གི་དེ་དེ་ཡང་ལོག་གི་མ་རེད། དེ་ག་ནང་བཞིན་བྱས་ནས་གླང་ཆེན་གྱི་གནས་ཆུ་བཏུང་བར་བྱ་ཟེར། དེ་ཡང་འགྲོ་གི་མ་རེད། དེ་ག་ནང་བཞིན་བྱས་ནས་འདི་བྱ་ལས་གསལ་བྱེད་ཀྱི་སྒྲ་ཞི་མི་ཡིས་ཙི་ཙི་གཟུང་བར་བྱ་ཟེར། ལུག་གི་རྩྭ་ཟ་བར་བྱ་ཟེར། འདི་བྱ་ལས་ཀྱི་འདུག་བ། བཞི་པ། བྱ་ལས་གསལ་བྱེད་ཀྱི་སྒྲ། བྱ་ལས་གསལ་བྱེད་ཀྱི་སྒྲ། བྱ་ལས་གསལ་བྱེད་ཀྱི་སྒྲ་འདི། འདི་ཚོ་ཡང་ད་ཞིབ་ཆ་ཆེ་སོང་བ་ཡིན་ན་འདི་འཇུག་གི་ཡོད་མ་རེད། ད་ཉི་ཤུ་མཁྱེན་རབ་འོད་ཟེར་གྱིས་ཡིན་ན་ཡང་བཞག་བཞག་འདུག་བ། ད་དེ་ཡིན་དུས་ཙང་ནས་བཞག་བཞག་ཡོད་དུས་ང་རང་ཚོ་གི་དབྱེ་བ་བདུན་ལྡན་ནང་ལ་འདི་བཞག་བཞག་ན་ཡང་འགྲིག་གི་རེད། དང་པོ་གཉིས་པ་གསུམ་པ་བཞི་པ་འདི་དཔེ་མི་དགོས་པ་བྱས་དེ་ག་རང་བཞག་ཨ་ནི་ཁོང་གི་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འདི་ང་རང་ཚོ་གི་བོད་ཀྱི་བརྗོད་པ་ནང་ལ་ཡང་སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་འདི་ཚོ་ལ་མི་འཇུག་པ་སོང་ཙང་དེ་འཇུག་གི་མ་རེད་ཟེར་ནས་འདི་བྲིས་ཡོད་མ་རེད། དེ་ཡང་ད་འདི་བྲིས་མི་དགོས་པ་བྱས་འདི་གཉིས་དེ་ཕུད། དེ་དུས་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་པོ་དེ་ཕུད་དགོས་རེད་གསུངས་ནས། དེ་ག་ནང་བཞིན་བྱས་ནས་ཞི་མིས་ཙི་ཙི་ཟུངས་ཤིག་ཟེར་ནས་ཙི་ཙི་ལ་སྐུལ་ཚིག་འཇུག་གི་མ་རེད། སྐུལ་ཡ་ཡོད་མ་རེད་བ། དེ་ག་ནང་བཞིན་ཞི་མི་ཁྱོད་ཀྱིས་ཙི་ཙི་མ་འཛིན་ཅིག་ཟེར་ནས་དེ་འདྲས་ཀྱི་སྐུལ་ཚིག་ཡང་འཇུག་གི་མ་རེད་ཟེར། དེ་དུས་དགག་སྒྲའི་སྐུལ་ཚིག་དང་སྐུལ་ཚིག་གཉིས་པོ་དེ་མ་འཇུག་པ་སོང་ཙང་། འདི་གནད་འགག་དེ་ག་པར་ཐུག་གི་ཡོད་རེད་ཟེར་ན། སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་ཡིན་པའི་རྒྱུ་མཚན་ལ་ཐུག་གི་ཡོད་རེད་གསུངས། དབྱེ་བ་དགུ་ལྡན་སྐབས་སུ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་པོ་དེ་འཇུག་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེའི་སྐབས་ཀྱི་བྱེད་པ་པོ་དེ་སྨྲ་ཤེས་དོན་གོ་བ་ཡིན་པའི་རྒྱུ་མཚན་གྱིས་རེད་གསུངས། དེ་འདི་སྨྲ་ཤེས་དོན་གོ་བ་གཅིག་ལ་ཁྱོད་ཟུངས་ཤིག་མ་འཛིན་ཅིག་ཕུལ་ཅིག་མ་ཕུལ་ཅིག་འཐུང་ཞིག་མ་འཐུང་ཞིག་ཟེར་ནས་དེ་འདྲའི་དགག་སྒྲའི་སྐུལ་ཚིག་དང་སྐུལ་ཚིག་གཉིས་པོ་དེ་འཇུག་གི་རེད། ད་ཁོ་ ཁོ་སྨྲ་ཤེས་ཀྱི་ཡོད་རེད། དེ་དག་ནང་བཞིན་དོན་དག་གོ་དགོས་རེད། དོན་དག་གོ་བ་སོང་ཙང་ཁོ་ལ་འདི་མ་བྱེད་ཟེར་ན་ཏག་ཏག་ཁོ་རང་ཁོ་མི་བྱེད་པ། འདི་བྱོས་ཟེར་ན་ཏག་ཏག་ཁོ་རང་བྱེད་པ། དེ་འདི་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་ཁོ་འཇུག་དགོས་པའི་རྒྱུ་མཚན་དེ་ཁོ་གི་དོན་དག་དེ་གོ་བའི་རྒྱུ་མཚན་གྱིས་རེད་བ། འོ་འདུག་བྱས་ནས་ད་དེའི་གནད་འགག་དེ་དབྱེ་བ་དགུ་ལྡན་དང་བདུན་ལྡན་གཉིས་ཀྱི་ཁྱད་པར་དེ། ཁྱེད་ཚོ་མང་ཉུང་གི་ཁྱད་པར་དེ། འདི་ལ་བདུན་མ་གཏོགས་མེད་ལ། དབྱེ་བ་དགུ་ལྡན་ལ་དགུ་ཡོད་པའི་རྒྱུ་མཚན་དེ་ད་གཙོ་བོ་མང་ཉུང་དེ། སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་དེ་གཉིས་ཀྱི་ཐོག་ནས་འགྲོ་གི་ཡོད། དབྱེ་བ་དགུ་ལྡན་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་དེ་ཡོད་རེད། དབྱེ་བ་བདུན་ལྡན་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་དེ་ཡོད་མ་རེད། ད་དེ་ཡང་ཡོད་དང་མེད་པའི་གི་གནད་འགག་ག་པར་ཐུག་གི་ཡོད་རེད་ཟེར་ན། བྱེད་པ་པོ་དེ་སེམས་ལྡན་སྨྲ་ཤེས་དོན་གོ་བ་ཅིག་ཡིན་པ་ཡིན་ན་ནི་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་གི་རེད། དེ་དུས་དབྱེ་བ་དགུ་ཆགས་འགྲོ་གི་རེད། བྱེད་པ་པོ་དེ་སྨྲ་ཤེས་དོན་གོ་བ་མ་ཡིན་པ་ཅིག་ཡིན་པ་ཡིན་ན་ནི་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐོབ་གི་མ་རེད། དེ་ཡིན་དུས་ཙང་ནི་འདི་གཉིས་ཕར་ཕུད་ཡོང་དུས་དབྱེ་བ་བདུན་གཅིག་པོ་ཅིག་ལྷག་འགྲོ་གི་རེད་གསུངས། འོ་ད་འདི་གི་ཐོག་ནས་དབྱེ་བ་དགུ་ལྡན་དང་བདུན་ལྡན་གཉིས་ཀྱི་གནད་འགག་དེ་ཁྱད་པར་དེ་ཡང་འདུག་བྱས་ནས་ངེས་པར་དུ་མཁྱེན་དགོས། ད་ད་ལྟ་སྐུལ་ཚིག་འཇུག་དང་མ་འཇུག་ཟེར་ཡ་ཅིག་འདུག་བ། འོ་ད་དེ་ཡང་གནད་འགག་དེ་འདི་གི་ཞིབ་ཆ་དེ་མར་མཐའ་མ་ལ་མར་ཞུ་ཡ་བྱས། འོ་ད་དེའི་ཐོག་ནས་ད་དབྱེ་བ་བདུན་ལྡན། ད་འོ་ན་མཐའ་གཅིག་ཏུ་དབྱེ་བ་བདུན་ལྡན་ཉིད་དུ་ངེས་ཀྱི་རེད་པས་ཟེར་ན་ད་ངེས་ཀྱི་མ་རེད། ད་དེ་ང་རང་ཚོ་ལས་དང་པོ་བ་རྣམས་ཀྱིས་ལག་པ་འཇུ་བསྡད་ཡ་གི་ཆེད་དུ། བློ་ལ་བཟུང་བསྡད་ཡ་ཆེད་དུ་དབྱེ་བ་དགུ་ལྡན་དབྱེ་བ་བདུན་ལྡན་བྱས་ནས་ས་མཚམས་འདྲ་བོ་ཅིག་ཕྱེ་ནས་གསུངས་བཞག་པ་རེད་མ་གཏོགས་འདི་དུ་ངེས་ཀྱི་མ་རེད། དཔེར་ན་ང་རང་ཚོ་དགེ་བ་10་མི་དགེ་བ་10་ཟེར་ནས་གསུངས་རེད་བ། དགེ་བ་ཡིན་ན་དགེ་བ་10་ཡིན་པས་དགེ་བ་10་རུ་ངེས་ཀྱི་རེད་པས་ཟེར་ན་ངེས་ཀྱི་མ་རེད་བ། མི་དགེ་བ་ཡིན་ན་མི་དགེ་བ་10་རུ་གྲངས་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། དེ་ལས་མི་དགེ་བ་10་མ་ཡིན་པའི་མི་དགེ་བ་མང་པོ་ཡོད་རེད། དགེ་བ་10་མ་ཡིན་པའི་དགེ་བ་ཡང་ཧ་ཅང་མང་པོ་ཡོད་རེད་བ། ཡིན་ན་ཡང་ལས་དང་པོ་བ་རྣམས་འཇུག་བདེ་བའི་ཆེད་དུ་དགེ་བ་10་མི་དགེ་བ་10་ཟེར་ནས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། དེ་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ་ཡང་ལས་ཚིག་དབྱེ་བ་བདུན་ལྡན་འདི་གི་སྐབས་སུ་ཡིན་ན་ཡང་། ད་དཔེར་ན་ལས་ཚིག་དབྱེ་བ་བདུན་ལྡན་ཟེར་ན་ཁྱད་མཚར་ཆགས་འགྲོ་གི་འདུག་བ། དེ་ལྟ་བུའི་ཁྱད་པར་གསུམ་དང་ལྡན་པ། བྱ་བྱེད་ཐ་དད་པ་ཡིན་པ། བྱེད་པ་པོ་སེམས་ལྡན་ཡིན་པ། དེ་ཡང་སྨྲ་ཤེས་དོན་གོ་བ་མ་ཡིན་པའི་བྱེད་པ་པོ་ཞིག་ཡིན་པ་ཟེར་ཏེ། ལས་ཚིག་གང་ཞིག་ཁྱད་པར་གསུམ་པོ་དེ་དང་ལྡན་པ་ཅིག་ཡིན་པ་ཡིན་ན་དབྱེ་བ་བདུན་གཅིག་པོ་ལ་ངེས་ཀྱི་རེད་པས་ཟེར་ན་ད་དེ་ངེས་ཀྱི་མ་རེད། འོ་ན་དབྱེ་བ་བདུན་རང་ལ་གསུང་དགོས་པའི་རྒྱུ་མཚན་དེ། ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་གསུང་དགོས་པའི་རྒྱུ་མཚན་དེ་ང་རང་ཚོ་ལས་དང་པོ་བ་རྣམས་འཇུག་པ་བདེ་བའི་ཆེད་དུ། རྐང་པ་བཙུགས་བདེ་བའི་ཆེད་དུ། མགོ་བཙུགས་བདེ་བའི་ཆེད་དུ་དེ་འདྲ་ཞིག་གསུངས་བཞག་པ་དེ་འདྲ་ཆགས་ཀྱི་ཡོད། ད་འདི་ངེས་པར་དུ་མཁྱེན་དགོས་རེད་ད། ད་དཔེར་ན་འདིའི་ནང་ལ་ད་དབྱེ་བ་བདུན་སྒང་ལ་ད་དུང་ཡང་མཐེབ་ལྷག་བསྣན་པ་ཡིན་ན་ག་རེ་བསྣན་པ་འདུག་ཁ་སང་གོང་དུ་ཞུས་པ་ནང་བཞིན་བྱས་ནས་བྱེད་པ་འདི་ཚང་མ་སོང་བ། འདི་ནང་ལ་བྱེད་པ་མི་འདུག་བ། དེ་དུས་བྱེད་པ་དེ་ཡང་བསྣན། བྱེད་པ་བསྣན་ཡོང་དུས་དེ་ནི་དབྱེ་བ་ག་ཚོད་ཆགས་སོང་། བདུན་སྒང་ལ་དབྱེ་བ་བརྒྱད་འདུག་བྱས་ནས་ད། འོ་འདུག་བྱས་ནས།